སྤྱི་ལོ་1949ལོ་རྒྱ་དམར་གཞུང་འགོ་བཙུགས་མ་ཐག་ནས་བོད་གངས་ཅན་གྱི་གཞུང་གི་སྣོད་བཅུད་ཡོངས་རྫོགས་ལ་ཟ་སེམས་བཅངས་ཏེ། བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་སུ་དྲག་པོའི་དཔུང་འཇུག་རིམ་གྱིས་བྱས་ཏེ། བོད་མི་འབུམ་ཕྲག་མང་པོ་ཚེ་སྲོག་འཕྲོག་པ་མ་ཟད། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཤེགས་ལ་འགལ་རྐྱེན་བསྩལ་ལ་ཉེ་བའི་སྐབས་དེར། སྤྱི་ལོ་1959ཟླ་3པའི་ཚེས་10ཉིན། བོད་ཀྱི་རྒྱལ་ས་ལྷ་སར་རྒྱལ་གཅེས་དཔའ་བོ་སྟོང་ཕྲག་མང་པོ་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་གུང་ཁྲན་ཏང་གི་བཙན་འཛུལ་ལ་ངོ་རྒོལ་ཁྲོམ་སྐོར་དང་འབྲེལ། རྒྱ་མི་གུང་ཁྲན་བོད་ནས་ཕྱིར་ལོག་ཅེས་པ་དང་། བོད་ནི་རང་དབང་རང་བཙན་ཡིན་ཞེས་པའི་སྐད་སྒྲ་དེ་འགོག་མེད་དུ་བསྒྲགས་པ་རེད། སྤྱི་ལོ་1959ཟླ་3པའི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསང་བའི་སྒོ་ནས་བཙན་བྱོལ་གནང་ནས་ལོ་གཅིག་གི་རྗེས་ཏེ། སྤྱི་ལོ་1960ཟླ་3པའི་ཚེས་10ཉིན་རྒྱ་གར་རྡ་རམ་སའི་གཞིས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་དང་པོའི་སྲུང་བརྩི་ཞུས་ཡོད་པ་རེད། དེ་ནས་རིམ་བཞིན་བལ་ཡུལ་དང་། དེའི་རྗེས་སུ་སུད་སི་དང་ཨ་རི། ཁེ་ན་ཌ་སོགས་ད་ལྟ་བོད་མི་གནས་སྡོད་ཀྱི་རྒྱལ་ཁབ་ཆེ་ཆུང་དུ་མའི་ནང་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་ལ། ལྷག་པར་དུ་བོད་ནང་གི་མི་མང་གི་སྙིང་སྟོབས་ལ་ཉམས་པ་མེད་པར་ཡེ་ཤེས་མཉམ་འཛོམས་ཀྱི་རེ་བ་དང་གསོན་ཤུགས་གསོན་པོ་གནས་ཡོད་པ་ནི་ང་ཚོ་བོད་དོན་བདེན་མཐའ་གསལ་ཐུབ་པའི་རྒྱལ་ཁའི་རྩ་དོན་ཉག་གཅིག་རེད། ད་ལན་ང་ཚོ་ཡོ་རོབ་བོད་དང་མཉམ་དུ་ཡོད་ཞེས་པ་དེ་ཡོ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་རིམ་པའི་གྲོས་ཆོད་དགོངས་དོན་བཞིན་ལོ་གཉིས་རེའི་མཚམས་སུ་ས་གནས་འཆར་འགོད་ལྟར་ཡོ་རོབ་བོད་རིགས་མཉམ་འཛོམས་ཀྱི་ཐོག་ནས་བོད་མིའི་རང་དབང་སྒེར་ལངས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཐོག་མར་སྤྱི་ལོ་2013ལོ་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་ལ་མི་གྲངས་4600ལྷག་མཉམ་འཛོམས་བྱས་ཡོད་པ་དང་། སྐབས་དེ་དུས་ང་ཚོ་གཞུང་ཕྱོགས་ནས་བཤད་པ་ཡིན་ན། སྐབས་དེ་དུས་ཀྱི་ཕྱི་སྲིད་སྐབས་ལ་བདེ་སྐྱིད་ཆོས་དབྱིངས་གཙོས་པའི་གི་གནད་ཡོད་མི་སྣ་མང་པོ་ཞིག་མཉམ་ཞུགས་བྱས་ཡོད་རེད། སྤྱི་ལོ་2015ལོར་ཧྥ་རན་སི་རྒྱལ་ས་པེ་རི་སི་ལ་མི་གྲངས་5000ལྷག་འདུ་འཛོམས་བྱས་ཡོད་པ་དང་། སྐབས་དེ་དུས་ཀྱི་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་སོགས་ཀིརྟི་རིན་པོ་ཆེ་ལ་སོགས་པ་གནད་ཡོད་མི་སྣ་མང་པོ་ཅིག་མཉམ་ཞུགས་བྱས་ཡོད་པ་རེད། སྤྱི་ལོ་2018ཀྱི་ལོ་ལ་ཡ་སུད་སི་ཇི་ནི་ཝའི་གྲོང་ཁྱེར་ནང་ལ་ཡ་བོད་མི་4000ལྷག་མཉམ་འཛོམས་བྱས་ཀྱི་ནས། སྐབས་དེ་དུས་ང་ཚོ་གཞུང་འབྲེལ་གྱི་གནད་ཡོད་མི་སྣ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་གཙོས་པའི་གི་གནད་ཡོད་མི་སྣ་མང་པོ་ཅིག་མཉམ་ཞུགས་བྱས་ཡོད་རེད། སྤྱི་ལོ་2019ལོ། སླར་ཡང་སྦེལ་ཇམ་ལ་ཡང་ཚོགས་ནས་བོད་མི་3500ལྷག་འདུ་འཛོམས་བྱས་ཡོད་པ་དང་། སྐབས་དེ་དུས་ཀྱི་ནང་སྲིད་བཀའ་བློན་སྐུ་ངོ་བསོད་ནམས་སྟོབས་རྒྱལ་གཙོས་པའི་གནད་ཡོད་མི་སྣ་མང་པོ་ཅིག་མཉམ་ཞུགས་བྱས་ཡོད་པ་རེད། སྤྱི་ལོ་2021ལོ་སི་པེན་ལ་ཡང་གདན་འདྲེན་ཞུ་དགོས་ཡོད་རེད། དེ་དུས་རྒྱ་ནད་ཀྱི་རྐྱེན་པས་ང་ཚོ་གསུམ་བཅུའི་དུས་དྲན་དེ་སི་པེན་ལ་ཡང་གོ་སྒྲིག་བྱེད་ཐུབ་ཡོད་མ་རེད། སྤྱི་ལོ་2023ལོ་ལ་ཨི་ཊ་ལི་རྒྱལ་ས་རོམ་ལ་ཡང་ང་ཚོས་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེ་དུས་བོད་མི་1000ལྷག་མ་ཞིག་མཉམ་འཛོམས་བྱས་མེད་པ་རེད། མི་རྣམས་ཀྱིས་ཚོད་དཔག་བྱས་པ་བལྟས་པ་ཡིན་ན། སྐབས་དེ་དུས་ཀྱི་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་གིས་གྲོས་ཚོགས་ནང་ལ་ཡ་གཏམ་བཤད་ཅིག་ནང་ལོགས་ལ་ཡ་བོད་རྒྱལ་ལོ་ཞེས་པ་དེ་ཐལ་དྲགས་པའི་གི་སྐད་ཆ་ཡིན་པའི་གི་ད་བཀའ་མོལ་གྱི་ཟུར་དུ་གནང་པ་ཡིན་ཙང་། བོད་མི་རྣམས་ཀྱིས་དེ་མི་འདོད་པའི་གི་རྣམ་འགྱུར་ཐོག་ནས། སྐབས་དེ་དུས་བོད་མི་1000ལྷག་མ་ཞིག་འདུ་འཛོམས་ཞུས་མེད་པའི་གི་གནས་སྟངས་དུ་སྐྱེ་གི་ཡོད་རེད། ད་ལན་ང་ཚོ་2025ལོ་ལ་ཡ། ང་ཚོ་བཀའ་འདྲི་ཞུས་ད་ཧོ་ལན་བོད་རིགས་ཚོགས་པའི་གི་ཚོགས་གཙོ་རེད། ཨ་ནི་མཚན་ག་རེ་ཞུས་ན། ནོར་བུ་ལབ་ཀྱི་ཡོད། ད་ལན་ཧོ་ལན་ལ་ཡ་ཡོ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་ཐེངས་བཞི་པ་དེ་ཚོ་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཁྱོད་རང་གི་ཚོར་སྣང་ལ་ཡ་གོ་སྒྲིག་ཞུ་ཕྱོགས་དང་མི་མང་མཉམ་ཞུགས་བྱེད་ཕྱོགས་དང་དེ་འདྲ་ག་འདྲ་རེ་བྱུང་སོང་། སྤྱིར་བཏང་རྩ་བའི་ཆ་ནས་ད་འདི་ང་ཚོ་ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་གྱི་གསུམ་བཅུའི་དུས་དྲན་ད་ཐེངས་66པ་དང་འདི་ན་གྲོང་ཁྱེར་ཧ་གི་ལ་ཚོགས་ཡོད་རེད། དེ་བྱེད་དུས་དེ་གི་ཆེད་དུ་ཡང་ང་ཚོ་གྲ་སྒྲིག་རིམ་པ་མང་པོ་བྱས་ཡོད་རེད། ཚོགས་འདུ་རིམ་པ་མང་པོ་བྱས་ཡོད། དུས་ཚོད་མང་པོ་བཏང་ཡོད་རེད། དེ་བཏང་བ་ནང་བཞིན་གྱི་ད་རེས་སྤྱིར་བཏང་རྩ་བའི་ཆ་ནས་ཨ་ནི་ཡོ་རོབ་ཕྱོགས་མཐའ་ཁག་མང་པོ་ནས་ཨ་ནི་དཔེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་མི་3000གྲངས་ཤིག་དེ་འདྲ་ཞིག་མཉམ་ཞུགས་བྱས་ཤག་དེ་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཨ་ནི་ཕྱི་རྒྱལ་ཡང་དེ་འདྲ་མང་པོ་སླེབས་ཤག་ཨ་ནི་དམིགས་བསལ་གྱི་ང་ཚོ་སྐུ་མགྲོན་གཙོ་བོ་རི་ཆར་གྷེ་དང་ཨ་ནི་སི་ཁཱན་ཧྥི་རི་ཌམ། དེ་ག་ནང་བཞིན་ང་ཚོ་དེ་ཕྱི་རྒྱལ་ནེ་དར་ལན་ཌི་གི་གྲོས་ཚོགས་འཐུས་མི་གཉིས་ཐམ་པ་དེ་ན་ཕེབས་ཡོད་རེད། དེ་འདྲའི་གི་གནས་སྟངས་ཆ་ནས་བསམ་བློ་གཏོང་བ་ཡིན་ན་དཔེ་མི་སྲིད་ཡག་པོ་བྱུང་སོང་དྲན་གྱི་ཡོད། ཨ་ནི་ཁྱོད་རང་གིས་ད་ལན་གོ་སྒྲིག་ཞུ་ཕྱོགས་ཀྱི་ཐོག་ནས་ཅིག་མ་འོངས་པ་ལ་འདི་ཡར་རྒྱས་གཏོང་དགོས་འདུག་བསམ་ས་རོ་ཁ་བྱུང་སོང་། ཡོད་དོ་ཡོད། སྤྱིར་བཏང་ང་ཚོ་མཛད་རིམ་ཆ་ནས་བསམ་བློ་གཏོང་བ་ཡིན་ན་དཔེ་ཅིག་ད་ནི་ཞོགས་པ་ཉིན་མཛད་རིམ་འགོ་བཙུགས་པའི་སྐབས་སུ་ལ་མཛད་རིམ་གྱི་བང་སྒྲིག་སྟངས་དང་དེ་ཚོ་ཚང་མ་ཏག་ཏག་འགྲིག་བསྡད་ཡོད་རེད་དེ། ཡིན་པས་ཡིན་ན་ཡང་ད་གང་ལྟར་ཀྱང་ཨ་ནི་གསུང་བཤད་གནང་མཁན་དེ་ཚོ་གི་དུས་ཚོད་ལེན་སྟངས་ཀྱི་ཆ་ནས་ཨ་ནི་ཏག་ཏག་ཅིག་མ་བསྡད་པ་ཏག་ཏག་ཟིན་ན་མི་འདུག་དུས་ཚོད་དེ་ཚོ་ཐོལ་པ་འགྲོ་ནས་ཨ་ནི་ད་ལྟ་མཛད་རིམ་དེ་ཚོ་ག་ལ་གི་རེད་དུས་ཐོག་ཏུ་འགྲོ་མ་ཐུབ་པ་དེ་འདྲའི་དཀའ་ངལ་འདུག་དེ་ཚོ་ང་ཚོ་སྔོན་མ་ཉིད་བསམ་བློ་གཏོང་དགོས་ཡ་དེ་ཚོ་ཉམས་མྱོང་དཔེ་མི་སྲིད་གལ་ཆེན་པོ་རེད་ད་དྲན་གྱི་འདུག་ད་ད་ལྟ་བར་དུ་ཡོ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་ལས་འགུལ་ཐོག་ལ་ཡང་བོད་གཞུང་གི་ངོས་ནས་དཔེར་ན་ཧྥ་རན་སི་ལ་སྐུ་ངོ་སྲིད་སྐྱོང་རང་བསྐྱར་ཞུ་གནང་ཡོད་རེད། ཨ་ནི་སྦེལ་ཇམ་ཐེངས་གཅིག་ལ་ཕྱི་སྲིད་བཀའ་བློན་ཕེབས་ཡོད་རེད། ཨ་ནི་ད་ལྟའི་བོད་མི་མང་གི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ཕེབས་ཡོད་རེད། ཨ་ནི་ད་ད་ལན་ཕྱི་སྲིད་བཀའ་བློན་མཆོག་ཕེབས་ཐུབ་མེད་དུས་ཙམ་པ་ལ་དེའི་ཐོག་ལ་ཁྱོད་རང་ཅིག་དམིགས་བསལ་གྱི་ཚོར་སྣང་རེ་བྱུང་སོང་། སྤྱིར་བཏང་རྩ་བའི་ཆ་ནས་ད་གང་ལྟར་ཀྱང་གནས་སྟངས་དེ་ལ་ཡ་ཅིག་ད་ཁོ་རང་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཏན་ཏན་ག་ལ་གི་རེད་དཀའ་ངལ་ཡོད་སྐུ་ངལ་ཡོད་ཀྱི་རེད་དྲན་གྱི་འདུག་ཡིན་པས་ཁོ་རང་ཚོ་སྔོན་མ་ཉིད་ག་ལ་གི་རེད་ཁས་ལེན་ཞུས་པ་རེད། ཡིན་པས་ཡིན་ན་ད་གློ་བུར་ཐོག་ཆ་དེ་གནས་སྟངས་ སང་ཛ་དྲག་གི་རྐྱེན་པས་ཛ་དྲག་ཚོགས་འདུ་ཚོགས་དགོས་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་གི་བསམ་ཤེས་བྱེད་ཐུབ་ཀྱི་འདུག་ཡིན་པ་ཡིན་ན་ད་རེས་ཁོ་རང་ཚོ་གི་ཧུར་ཐག་བར་ཐག་བྱས་སོང་། ད་ནི་གང་ལྟར་ཀྱང་གཅིག་དེ་ག་ལ་གི་རེད། སྐལ་བཟང་རྒྱལ་མཚན་གློ་བུར་ཐོབ་བྱ་དེ་ན་ཚོ་ག་ལ་གི་གདན་འདྲེན་ཞུ་ཡ་དང་། དེ་ག་ནང་བཞིན་ང་ཚོ་རི་ཅར་གི་ཡང་དེ་ན་ཕེབས་ཐུབ་ཡ་ཨ་ནི་དཔེ་མི་སྲིད་ཡག་པོ་བྱུང་སོང་། ཡིན་ནའི་ད་གང་ལྟར་ཀྱང་ཨ་ནི་སླད་མ་འོངས་པ་ལ་ཡ་དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ག་ལ་གི་རེད། ལས་དོན་མཐའ་དག་ཨ་ནི་ཅིག་སོ་སོ་བསམ་པ་ནང་བཞིན་འགྲུབ་རྒྱུ་གི་ད་ལྟ་རེ་བ་བྱེད་དུ་ཡོད། དེ་བྱེད་དུས་ཕྱི་འབྲེལ་བཀའ་བློན་ཕེབས་མ་ཐུབ་ཡ་དེ་དཔེ་བློ་ཕམ་འདྲ་བོ་ཅིག་རེད། དེ་ཡིན་པ་ཡིན་ན་ད་གང་ལྟར་ཀྱང་གནས་སྟངས་ཚང་མ་ལ་བསམ་བློ་གཏོང་དགོས་རེད། དེ་བྱེད་དུས་དེ་གལ་ཆེ་ཆུང་ལ་བསམ་བློ་གཏོང་པ་ཡིན་ན་ཨ་ནི་ཕལ་ཆེར་ག་ལ་གི་རེད། ང་ཚོ་བསམ་ཤེས་བྱེད་ཐུབ་ཀྱི་འདུག་ལབ་ཡིན། ལགས་སོ། ཐུགས་རྗེ་གནང་། སུད་སི་བོད་རིགས་མི་མང་གི་ཚོགས་གཙོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གསུམ་བཅུའི་དུས་དྲན་ཐེངས་66་པ་དང་ཡོ་རོབ་བོད་དང་མཉམ་དུ་ཡོད་ཞེས་པ་ད་ལན་ཨ་ནི་བོད་མི་ག་ཚོད་ཅིག་མཉམ་ཞུགས་བྱས་ཡོད་མེད་དང་ཡོ་རོབ་ནང་གི་རྒྱལ་ཁབ་སུ་དང་སུས་མཉམ་ཞུགས་བྱས་ཡོད་མེད། ད་ལན་ཐེངས་བཞི་པ་ཆགས་ཀྱི་ཡོད་རེད་རེད་བ། ཨ་ནི་ད་ལྟ་ང་ཚོ་གཞི་རྒྱ་ཆེན་པོའི་ལས་འགུལ་ལབ་ན་རེད། བོད་མི་སྒེར་ལངས་ལབ་ན་རེད། ད་ཕལ་ཆེར་ཚང་མ་བསྡོམས་ནས་ང་ཚོ་གི་ཡུ་རོབ་ནང་ལོགས་ཀྱི་རྒྱལ་ཁབ་ངེད་ཀྱི་གྲངས་ཀ་བཅས་ལ་དགུ་ཆགས་ཀྱི་འདུག་ད་རྒྱལ་ཁབ་ང་ཚོ་གི་རྒྱལ་ཁབ་ཆེ་ནང་ནས་ད་ཧྥ་རན་སི་བྱས། ཨ་ནི་སྦེལ་ཇམ་བྱས། ཨ་ནི་སུའི་ཙི་ལན་བྱས། འཇར་མ་ནི་བྱས། ཨ་ནི་ཨི་ཊ་ལི་བྱས། འདི་ཚོ་ཆེ་བྱས། ཨ་ནི་དེ་ནང་བཞིན་ནོར་ཝེ། ཨ་ནི་སི་པེན། ཨ་ནི་ཨིང་ལན། སུའི་ཌེན། འདི་ཚོ་བྱུང་བ་རེད། ད་དུང་ཡོང་བ་ལ་ཌེན་མཱག་དང་ཆ་ངེས་ཆུང་ངེས་འདི་ཚོ་ལུང་པ་ཁ་ཤས་ཤིག་འདུག་རེད་བ། འདི་ཚོ་སྐུ་ཚབ་ཅེག་རི་པབ་ལིག་འདི་ཚོ་མི་གཅིག་གཉིས་པ་མི་འདུག་ཨ་ནི་ཨོ་སི་ཀྲི་ཡ་འདི་ཚོ་ཉུང་ཉུང་འདུག་རེད་བ། རྗེས་མ་དེ་ད་ང་ཚོ་འབར་ལིན་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ད་ལན་དེ་ཚགས་ཚུད་པོ་ཡག་ཤོས་དེ་ལ་ད་མི་མང་འཛོམས་ཡ་དེ་ད་གལ་ཆེན་པོ་རེད། ཡིན་ནའི་ད་སྐུ་མགྲོན་ད་ལན་རི་ཅར་གྷེ་རི་ཁོ་རང་གི་དངོས་གནས་ཁོ་རང་ད་ལན་ཅིག་དེ་ད་དེ་ནི་ཨེན་ཨེས་ཀན་དེ་དངོས་གནས་ཅིག་ང་ཚོ་ཁོར་ཡུག་བསྐྲུན་ཡ་ལ་ད་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྙོབ་ཡ་དེ་གང་ལས་གལ་ཆེ་གི་རེད་པ། ང་ཚོ་སྤྱིར་བཏང་ཞུ་གཏུག་ལབ་ན་རེད། མི་མང་གི་ལས་འགུལ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ཅིག་གསལ་བསྒྲགས་དང་གསར་འགྱུར་དེ་གང་ག་ནས་གལ་ཆེ་ཤོས་འདུག་ག་ད་ལན་ཅིག་དངོས་གནས་རྒྱལ་ཁབ་ཚང་མ་ཡོངས་དམིགས་བསལ་གྱི་ཧོ་ལན་གྱི་ཡུ་རོབ་ནང་ལོགས་ལ་ང་ཚོ་ཅིག་དྲིལ་བསྒྲགས་ཆེན་པོ་ཆགས་སོང་བསམ་འདི་རེ་བ་བྱེད་ཀྱི་ཡོད། མི་མང་ལ་བཀྲ་ཤིས་བདེ་ལེགས། དེ་རིང་ཆེད་མངགས་ཀྱི་གསུམ་བཅུ་དུས་དྲན་ལ་ཕེབས་པ་ཡིན་དུས་ད་ལན་ཡོ་རོབ་ཀྱི་གསུམ་བཅུ་དུས་དྲན་དེ་ཚོར་སྣང་ག་འདྲ་ཞིག་བྱུང་སོང་། ད་རིང་ཚོར་སྣང་དེ་ཧ་ཅང་གི་སྤོབས་པ་ཡོད། ག་ཅི་ལབ་ན་ང་ཚོ་གི་ལོ་ལྟར་རིང་གསུམ་བཅུ་དུས་དྲན་ལ་ཡ་མི་གང་མང་མང་ཕེབས་ཡ་གི་ཐབས་ཤེས་བྱས་པ་དེ་ལ་ཡ་བསྔགས་བརྗོད་ཡོད། ད་རིང་མི་མང་པོ་ཅིག་ཕེབས་པ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡས་ཡིན་ར། དེ་དང་མཉམ་དུ་གཞོན་སྐྱེས་མང་པོ་ཅིག་འདུག་སོང་ཙང་ང་གཞོན་སྐྱེས་ག་དུས་ཡིན་ནའི་མཐོང་དུས་སྐབས་སུ་དངོས་གནས་སེམས་ཤུགས་ནང་ནས་མང་ཙམ་འབར་གྱི་འདུག་ག་ཅི་ལབ་ན་བོད་ནང་གི་བོད་མི་ཚོ་གང་ག་ཉི་མ་རྟག་པར་རེ་ཞིག་དཀའ་ངལ་འཕྲད་ནས་ཁོང་ཚོ་ལངས་སླེབས་ཀྱི་ཡོད་རེད། ང་ཚོ་ཉི་མ་གཅིག་ལོ་གཅིག་ནང་ལ་དེ་ལས་ཐུབ་ཡ་དེ་གཞོན་སྐྱེས་གང་ག་སླེབས་ནས་ཨ་ནི་ང་ཚོ་ད་རིང་གོམ་བགྲོད་འཇོག་དུས་སྐབས་སུ་གཞོན་སྐྱེས་མང་པོ་ཅིག་འགན་འཁྱེར་ནས་ཁོ་རང་ཚོས་ཀྱི་སྐད་འབོད་རྒྱག་གནང་གི་འདུག་སོང་ཙང་འདི་གཏོང་དུས་སྐབས་སུ་དཔེ་དགའ་བསུ་བྱུང་སོང་། ཡིན་ན་ཡང་ང་ཚོའི་གི་ལས་འགན་དེ་ཉི་མ་གཅིག་ལོ་གཅིག་ནང་ལ་ཉི་མ་གཅིག་གཅིག་པོ་མ་རེད། སོང་ཙང་ང་རང་ཚོ་གི་མུ་མཐུད་ནས་ལས་འགུལ་སྤེལ་གྱི་རེ་བ་དང་སྨོན་ལམ་ཡོད། ཁྱེད་རང་འདྲ་བོ་ཆ་བཞག་ན་ད་གཞོན་སྐྱེས་ཕྱི་རྒྱལ་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་ཅིག་གི་ནང་ནས་ད་ཕུར་ཤོག་དང་ཕ་མ་སུ་ཡིན་ན་ད་ཁྱོད་འདྲ་བོ་ཅིག་ཆགས་ན་བསམ་གྱི་རེ་བ་ཡོད་རྒྱུ་ལ། དེ་འདྲ་ཡིན་དུས་མ་འོངས་པ་ལ་བུ་རབས་ཚ་རྒྱུད་ད་ལོ་ཆུང་བ་དེ་ཚོ་ཁྱོད་ལྟ་བུའི་གི་ཁོང་པར་སེམས་ཤུགས་དང་ལ་རྒྱ་ཡོད་ནི་ཅིག་བཟོ་ཡ་ད། ང་རང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ག་དུས་ཡིན་ནའི་ངས་འདི་ཞུ་གི་ཡོད། 1959་ལོ་གཞུག་ལ་བོད་པ་སུ་ཡིན་ནའི་སྐྱེས་པ་ཡིན་ན་བཙན་བྱོལ་ནང་ལ་སྐྱེས་པ་ཡིན་ན་འཐབ་རྩོད་པ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། ང་ཚོ་ལུང་པ་མེད་རེད་བ། སོང་ཙང་ང་ཚོའི་གི་ཕ་མའི་གི་བཀའ་དྲིན་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་ཀྱི་ཁོ་རང་ལྟ་སྟངས་བྱས་ནས་ང་ཚོས་ཀྱི་ད་ལྟ་འཐབ་རྩོད་པ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སོ་སོའི་ངོས་ནས་ག་རེ་བྱེད་ཐུབ་པ་ཡིན་ནའི་བོད་པ་ཆེད་དུ་བོད་པའི་འཐབ་རྩོད་ཆེད་དུ་བྱེད་ཐུབ་ཀྱི་ཡོད་ན་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡིན། སོང་ཙང་ང་ཚོ་གང་གང་ལན་འཁྱེར་ནས་འགན་འཁྱེར་ནས་རང་བཞིན་གྱིས་འཐབ་རྩོད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ངེད་ཀྱིས་སོ་སོ་དགེ་རྒན་དང་ཕ་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཡིན་ན་ཡང་དེ་དང་མཉམ་དུ་ང་རང་ཚོའི་སྤྱི་ཚོགས་ཀྱི་གོ་སྐབས་གནང་ཡོད་ཙང་། ག་དུས་ནས་གཞོན་སྐྱེས་ནས་འཚར་ལོངས་བྱེད་དུས་སྐབས་སུ་གོ་སྐབས་སྤྲད་ཙང་སྡིངས་ཆ་སྤྲད་ཙང་ཨ་ནི་ང་རང་གོ་སྐབས་དེ་ཟིན་ནས་ཡར་རྒྱས་བཏང་ནས་ག་ལེ་ག་ལེ་དཔེ་ཆ་བཞག་ན་སྔོན་མ་གསར་འགྱུར་ལ་བཤད་དུས་སྐབས་སུ་བོད་སྐད་ཀྱི་ཁ་ནས་སྐྲག་ཡས་མེད་ཞེ་དྲག་ཡིན་ན་ད་ལྟ་བོད་སྐད་ནང་ལ་བཤད་ཐུབ་ཡས་ཀྱི་སྡིངས་ཆ་དེ་བློ་སྟོབས་དེ་སྐྱེ་ཡས་དེ་དོན་དག་གཙོ་བོ་དེ་རྣམ་པ་ལྷན་རྒྱས་ཚོ་གང་གང་གི་གོ་སྐབས་གནང་ཡིན་ཙང་སོང་ཙང་ང་ད་ལྟ་ལངས་སླེབས་ཡོད། ཨ་ནི་འདི་ནང་བཞིན་གཞོན་སྐྱེས་མང་པོ་ཞིག་ལ་གོ་སྐབས་དང་སྡིངས་ཆ་འདི་དགོས་ཡོད་རེད། སོང་ཙང་རྣམ་པ་ལྷན་རྒྱས་ཚོ་གང་གང་མུ་མཐུད་ནས་ང་ཚོ་མཉམ་རུབ་བྱས་ནས་གཞོན་སྐྱེས་ཚོ་ལ་ཡ་ཟབ་སྦྱོང་སྤྲད་དང་སྡིངས་ཆ་སྤྲད་དེ་མུ་མཐུད་ནས་མཉམ་དུ་བྱས་ན་ངེད་ཀྱི་ང་གཅིག་པོ་མ་རེད། ང་རང་ཚོའི་མི་ཐོག་འོག་མ་གི་གང་གང་འགན་འཁྱེར་བྱས་མ་འོངས་པ་བོད་ལ་ལོག་ཡས་ཀྱི་རེ་བ་ཡོད། རྒྱལ་བ་སྐུ་ཕྲེང་13་པ་དེ་བཙན་བྱོལ་ལ་ཐེངས་མ་གཉིས་ཙམ་ཅིག་རྒྱ་ནག་ལ་མར་གཅིག་རྒྱ་གར་ལ་ཡར་གཅིག་ཕེབས་ཡོད་རེད། ཡིན་ན་ཡང་ད་སྐབས་དེ་དུས་ཀྱི་མི་རབས་དེ་ཚོས་ཀྱི་དཀའ་ལས་བརྒྱབ་སྟེ་རྒྱལ་བ་རིན་པོ་ཆེ་བསྐྱར་དུ་བོད་ལ་གདན་འདྲེན་ཞུས་ཡོད་རེད། ད་ལྟ་རྒྱལ་བ་སྐུ་ཕྲེང་14་པ་དེ་བཙན་བྱོལ་ནང་ལ་ད་ལོ་60་ཙམ་བཞུགས་ཡོད་རེད། ཨ་ནི་དགུང་ལོ་མཐོན་པོ་རེད། ཁྱོད་རང་གི་རེ་བ་ལ་ཡ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡག་གི་གདེང་སྤོབས་འདྲ་པོ་འདུག་པས། ཡིན་དང་ཡིན། ངེད་ཀྱི་བསམ་ཚུལ་ནང་ལ་ཡ་ང་རང་ཚོའི་གི་མི་ཚེ་ནང་ལ་ཡ་བོད་ལ་རང་དབང་ཐོབ་ཀྱི་རེད། ང་ཚོ་བོད་ནང་ལ་ལོག་ཡ་གི་ཉི་མ་དེ་སྐྱིད་པའི་ཉི་མ་དེ་ཤར་གྱི་རེད་བསམ་ནས་བསམ་གྱི་འདུག་ག་བྱས་ནས་བསམ་གྱི་ཡོད་ཙང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་གི་སྤོབས་པ་འདུག་པས། ཡིན་དང་ཡིན། ངེད་ཀྱི་བསམ་ཚུལ་ནང་ལ་ཡ། རྒྱལ་བ་རིན་པོ་ཆེ་བོད་ལ་ལོག་ཡས་ཀྱི་མྱུར་དུ་ལོག་ཡས་ཀྱི་རེ་བ་གཅིག་པོ་མེད། ང་རང་ཚོའི་གི་ལམ་ཁ་འདི་ཐབས་ཇུས་དང་ལྡན་པའི་ལམ་ཁ་བཏིང་བྱས། ང་ཚོ་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་སྤྱི་ལུང་པ་གི་རྒྱབ་སྐྱོར་བྱེད་མཁན་གང་ག་ལ་མཉམ་རུབ་བྱས་ནས་ལས་འགུལ་ཅིག་སྤེལ་བ་ཡིན་ན་ངེད་ཀྱི་ཐབས་ལམ་ཡོད་རེད་བསམ་གྱི་འདུག་མི་ཚེ་ནང་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་འདི་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཡོད་རེད། སོང་ཙང་ང་ཚོས་ཀྱི་བྱེད་ཐུབ་ན་བྱེད་ཐུབ་ཡས་ཀྱི་འདོད་པ་དང་འདི་དང་དཔག་པའི་གོ་སྐབས་འདི་ཟིན་ཐུབ་པ་ཡིན་ན་ང་ཚོས་ཀྱི་བྱེད་ཐུབ་རེད་བསམ་གྱི་འདུག་སོང་ཙང་ཨ་ནི་ང་ཚོ་བོད་ལ་ལོག་ཡས་མྱུར་དུ་སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལ་གདན་འདྲེན་ཞུ་ཡས་ཀྱི་རེ་བ་དང་སྨོན་ལམ་དང་ཨ་ནི་མྱུར་དུ་བྱུང་ཡས་ཀྱི་རེ་བ་ཡོད།